ཨོ་བཀྲ་ཤིས་བདེ་ལེགས་མི་མང་ཚོ། བཀྲ་ཤིས་བདེ་ལེགས། ད་ཅི་བི་ཌིའོ་ཅིག་མ་བཟོ་བསམ་ནས་ཡང་ཡང་བསྐྱར་ཅིག་མ་བཟོ་རང་བཟོ་ཐུག་སོང་ཨ། དེ་ཅིག་མ་བཟོ་ན་ཡང་ཏག་ཏག་རེད། མ་བཟོ་ན་ཡང་ཏག་ཏག་ལན་མ་བརྒྱབ་ན་ཏག་ཏག་འགྲིག་གི་མ་རེད་བ། ཨོ་དེ་རེད། ད་ལྟ་དེ་དཔང་མོ་དེ་གས་མི་བཟོ་མཁན་སྨྱོན་པ་ལ་འདུག་ད་སྨྱོན་པ་དེ་རེད་མི་འདུག་ད་དེ་དཔེ་མ་སྲིད་སྤྱང་པོ་དང་དཔེ་མགོ་བདེ་བོ། ག་འདི་སྤྱང་པོ་ག་བ་ག་འདི་ཅིག་ནི་འདི་ཡུལ་ཁ་ཐར་ནག་སྤྱང་པོ་དུ་མོ་རེད་འདུག་ད། དེ་འདྲའི་རེད་ཞིག་སྐྱེ་དམན་རིགས་ད་ཡང་དེ་བི་ཌིའོ་ཞིག་བཟོས་འདུག་གཞན་པ་ད་ང་བཟོ་རྩིས་ཁོ་རང་མེད། དེ་འདྲའི་ལ་ཡ་ཕྱིན་ཁ་ཅིག་རེད། ཡིན་ན་མོ་ད་ལྟ་ག་རེ་ལབ་འདུག་ཟེར་ན། བསྟན་འཛིན་ཡེ་ཤེས་ལ་དེ་ཅིག་གཏོར་མ་ནས་ཅིག་ལས་ཟེར། བསྟན་འཛིན་ཡེ་ཤེས་གཏོར་མ་དེ་མོ་རང་ཡིན་གྱི་རེད་བ། ད་ལྟ་དེ་ག་ད་མི་འདི་ཚོ་ཞལ་འདེབས་མ་བསྡུ་ལབ་འདུག་བཀྲ་ཤིས་ནག་འདྲེ་དེ་པ་ད་དེ་ཅིག་ཞལ་འདེབས་དང་ཅིག་སྐད་ཆ་བཤད་འདུག་བ། ཀྱེ་དཔང་མོ་ཀྱེ། ད་ལྟ་བར་དུ་ཨ་ན་ཤི་ཟ་མ་མྱོང་ད། ཞལ་འདེབས་པེ་ཤ་དམར་རིལ་གཅིག་ད་ལྟ་བར་དུ་ཟ་མ་མྱོང་ད། པེ་ཤ་དམར་རིལ་གཅིག་ཞལ་འདེབས་བསྡུས་མ་མྱོང་ད། ཧ་གོ་སོང་། ད་ལྟ་བར་གཅིག་ཟ་མ་མྱོང་ད། སོ་སོ་དཀའ་ལས་བརྒྱབ་སོ་སོ་ཟ་དེ་དགོས་མ་རེད། ཞལ་འདེབས་པར་རིལ་པེ་ཤ་དམར་རིལ་གཅིག་ད་ལྟ་སློང་མ་མྱོང་ད། ཧ་གོ་སོང་། ཁྱེད་ཁ་སྐྱིད་བདེ་པོ་མ་བྱེད་མོ་ཁྱོད་རང་། ཟ་ཉེན་དེ་ཁྱོད་རང་ཡིན་གྱི་རེད་བ། སོ་སོ་ཞལ་འདེབས་བསྡུས་ནས་ཟ་དགོས་ཀྱི་རེད་བ། ང་ད་ལྟ་བར་དུ་སོ་སོ་ཕོ་ལོ་60་སླེབས་སོང་། ད་ལྟ་བར་དུ་ཞལ་འདེབས་བསྡུས་ནས་ཟ་མ་མྱོང་ད། ཧ་གོ་སོང་། ཁ་བདག་པོ་རྒྱག་མ་ཤེས། ཁྱོད་རང་ཟ་དགོས་ཀྱི་རེད་བ། འདི་ཟ་ཉེན་དེ་ཁྱོད་རང་ཡིན་གྱི། དཔེ་རང་ལ་སྐབས་ལུག་རྒྱུ་མི་ལ་བཤད་དེ་ཁྱོད་རང་ཡིན་གྱི་རེད། ཧ་གོ་སོང་། ད་ལྟ་བར་དུ་ཨ་ན་ཤི་ཅིག་ཟ་མ་མྱོང་ད། ཕོ་ལོ་60་སླེབས་སོང་། ཧ་གོ་སོང་། སོ་སོ་པེ་ཤ་སོ་སོ་དཀའ་ལས་བརྒྱབ་སོ་སོ་ཟ་དགོས། ཧ་གོ་སོ་སོ་བྱེད་དགོས། ད་ལྟ་ཁྱོད་རང་ད་ལབ་འདུག་བ་འདི་ནང་ལ། གཏོར་མ་ཡེ་ཤེས་ནས་ཅིག་ལབ་འདུག་བསྟན་འཛིན་ཡེ་ཤེས་ལབ་དགོས་ཟེར་བ། ཁྱོད་རང་ག་རེ་གཏོར་མ་ཁྱོད་གཏོར་མ་ག་ཁོ་དེ་ཁོ་ཨ་མའི་བུ་རེད་བ། སློབ་སྦྱོང་ཡོད་ཉེན་ཤེས་ཉེན་ཁྱོད་ག་རེ་ཡོད། ཁྱོད་རང་ག་རེ་ཤེས་ཀྱི་ཡོད་ཁྱོད་རང་། ཁྱོད་རང་ག་རེ་འཇོན་ཡོད། ཁྱོད་སྐད་ཀུན་འཇོན་མེད་བ་ཁྱོད་རང་། ཅིག་སྐད་དེ་སྐད་ཉེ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 ་སྐད་རྒྱག་མ་ཁྱོད་ག་རེ་འཇོན་ཡོད་ཁྱོད་རང་། ཁྱོད་རང་ཝེ། ཟ་ཉེན་དེ་ཁྱོད་རང་ཡིན་གྱི་རེད་ད། ཁྱོད་མགོ་བདེ་བོ་ག་རེ་སྤྱང་པོ་ཁྱོད་འདྲ་འདྲ་ན་རེད་དོ། ཁ་སྐྱིད་བདེ་བོ། ཁྱོད་རེད་ཟ་ཉེན་དེ། ང་ཚོ་ད་ལྟ་པ་ཤ་པེ་ར་མ་རེད་པེ་ཤ་མ་རེད། ཁྱོད་རང་ང་ས་བུད་སྟོན་ཤོག་པུ་རུབ་སྐོར་ད་ཁྱོད་རང་། ཁ་བདེ་བོ་མ་བཤད་མ་ཤེས་ང་ཁྱོད་ད་ལྟ་ལབ་འདུག་ཨ། བཀྲ་ཤིས་ནག་འདྲེ་དང་རྡོ་རྗེ་རྒྱལ་མཚན་འདྲ་བོ་ལབ་འདུག་ང་ཚོ་དེ་འདྲ་པེ་ཤ་ཟ་མ་མྱོང་ད་གྲོགས་པོ། ཁྱོད་རང་ག་བ་ནས་པུ་རུབ་སྟོན་ཤོག་མ་ཞུ། གཅིག་ང་སྟོན་ཤིག་ད་ཁྱོད་ཨ་མའི་བུ་མོ་ཡིན་ན་གཅིག་སྟོན་ཤིག་ད། ཨ་ནི་ངས་ཁྱོད་རང་ལན་རྒྱག་གོ། ཧ་གོ་སོང་། ཁ་བདེ་བོ་མ་བཤད་མ་ཤེས་ཀྱེ། དེ་ཡང་ཁྱབ་བསྒྲགས་མ་བྱུང་། ང་ཚོ་ཞྭ་མོ་ནག་པོ་མ་ཡོད་མ་གཏོགས་ཟ་ཉེན་དེ་འདྲ་མ་རེད་ད། ད་ལྟ་བར་དུ་ཟ་མ་མྱོང་ད། ཧ་གོ་སོང་། དྲིན་ཆེན་ཕ་མེས་ཀྱི་ལག་པ་སྤྲད་བཞག་རྒྱུ་ཡོད་རེད་དེ། དཀའ་ལས་རྒྱབ་ཡ། དེ་སོ་སོ་འདི་དཀའ་ལས་བརྒྱབ་ནས་ཟ་གི་རེད་མ་བྱུང་། ཞལ་འདེབས་དང་ཡུ་ཊུབ་པེ་ཤ་སློང་དེ་འདྲ་ད་ལྟ་བར་དུ་ཟ་མ་མྱོང་ད། ཧ་གོ་སོང་། དེ་ཟ་ཉེན་དེ་ཁྱོད་རང་ཡིན་གྱི་རེད། ཁྱོད་སྐུ་སིམ་སིམ་ལྟར་དགོས་ཀྱི་རེད་བ། ད་དེ་ཚོ་ཁ་ཤས་ཁ་ཤས་ཀྱི་ཉམ་ཆུང་དེ་ཚོ་ཟ་གི་ཡོད་རེད། ཁྱོད་མི་ག་རེ་ཟ་གི་འདུག་དེ་ཚོ་མ་སྤྲད་ལ་ཁྱོད་ག་རེ་མི་ཟ། ཁོ་རང་ཟ་ཉེན་ཚོ་ཁོ་སྡུག་ཉེན་ཅིག་གི་བསྡུས་འགྲོ་གི་ཡོད་རེད། ཡུ་ཊུབ་པ་ལ་གི་རོགས་པ་བྱེད་དགོས་རེད་སྙིང་རྗེ། ཁོ་རང་ཚོ་རོགས་པ་བྱེད། ཁྱོད་མིག་ནང་ལ་ཁྱོད་རང་མིག་ཚ་གི་ཡོད་ན་ཁྱོད་རང་མིག་ནང་ལ་གོག་ཟོམ་བཏབ། ཐ་ལ་བཏབ། སེ་མེན་བླུགས། ཧ་གོ་སོང་ཀྱེ། ཁྱོད་ག་རེ་ལབ་དགོས་ཀྱེ། བཀྲ་ཤིས་ནག་རིལ་དང་རྡོ་རྗེ་རྒྱལ་མཚན་དེ་ཚོ་ཅིག་ལབ་ད་ང་ཚོ་ལབ་དགོས་ཀྱི་ར་ནི། ས་ལ་ཁར་གྱི་བདག་པོ་རྒྱབ་ཀྱེ། ཧ་གོ་སོང་ཁྱོད་རང་། ཁྱོད་རང་ཁར་གྱི་བདེ་པོ་འདུག་ཁྱོད་རང་ཤི་དུས་ར་ཁྱོད་རང་རྐུབ་ནང་ལ་འབུ་རྒྱུང་རྒྱུང་དེ་འདྲ་བིང་བིང་བིང་ཅིག་ཁྱོད་རང་ཤི་གི་རེད་ཀྱེ། འདྲེ་མོ་ཕ་རོ་ཚ་དགོས་ཀྱི་ཁྱོད། བི་ཌིའོ་མ་བཟོ་ཅིག་ཨ་ཡི་ཞིག་དེ་འོ་ད་གཡུག་ཤ་བ་ཚ་ནི་ཚ་རེད། རྟ་རྒྱུག་ཚར་བུ་ཤེས་ཚར། ཨ་མོ་ཕ་རྒྱབ་ངས་ཚོད་རྒྱབ་ཕ་ཤེས་ཁ་བཙུམ་བསྡད་ཤག་ཅིག་ཡང་དེ་ནི་ཡང་ང་ཚོ་མིང་དོན་ཁྱོད་རང་ག་ཚོད་བཤད་ན་ང་ཚོ་འདི་ལས་མང་བ་ཤེས་གི་རེད། འདི་ལས་ངན་པ་དེ་ནི་ཤེས་གི་རེད། ཧ་གོ་སོང་ཀྱེ། ཁར་གྱི་བདག་པོ་རྒྱབ་ཀྱེ་ས་ལ། ཁྱོད་རང་བི་གའི་བེ་རི་ཀའི་ཀུ་ལི་ཡག་པོ་རྒྱུག་ཨ་མེ་རི་ཀ་ཀུ་ལི་ག་བ་རྒྱུག་དེ་ཚོ་ཀུ་ལི་རྒྱུག་བསྡད། ང་ཚོ་དེ་སྐྱིད་ཤང་ཅིག་བསྡད་ཀྱི་རེད། ཧ་གོ་སོང་། སྐྱབས་མགོན་རིན་པོ་ཆེ་དབུ་བ་ལ་ཨ་རམ་བྱས་ནས་ཁྱོད་རང་བི་གའི་བེ་རི་ཀུ་ལི་རྒྱུག་ཀྱེ། དུས་ཚོད་ཏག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 ་ལས་ཀ་རྒྱུག་དུས་ཚོད་ཏག་ཏག་ཀུ་ལི་རྒྱུག་ས་ལ་བག་བག་ཀ་ད་མེན་ཅོ། ཁ་ཅིག་བདག་པོ་ཅིག་ཀྱེ། हमसे कभी पंगा मत लो ས་ད་ठीक है ना। हमसे पंगा लेने की कोशिश मत करो ཧ་གོ་སོང་ཨ། ཁྱོད་རང་पंगा हमसे कभी मत लो ཁྱོད་རང་और से पंगा ले लो ང་ཚོ་མཉམ་པོ་पंगा ཟེར་ན་ཧ་གོ་ཡ། ཡང་ཧིན་དི་གི་ཡག་པོ་ཤེས་ཀྱི་ཡོད་ཀྱི་མ་རེད། पंगा ལ་ཧ་གོ་ཡ། ང་ཚོ་མཉམ་པོ་ཁྱོད་རང་འདི་ག་དུས་ནས་ཁ་གཏད་བཅག་ཡག་གི་བསམ་བློ་མ་བཏང་ཁྱོད་རང་། ཚེ་འདི་ལ་ཁྱོད་རང་ཡོད་མ་རེད། ཚེ་རྗེས་མ་ལ་ཁྱོད་རང་ཡོད་མ་རེད། ཁྱོད་རང་ང་ཚོ་མཉམ་པོ་ཁ་གཏད་བཅག་ཡག་གི་བསམ་བློ་ཁྱོད་རང་མ་བཏང་། བླ་རི་ཆུ་རྒྱུས་སྨྱོན་མ་ལབ་ཀྱི་འདུག་ཁྱོད་ཆུ་རྒྱུས་སྨྱོན་མ་མ་རེད་ད། ཁྱོད་དཔེ་སྤྱང་པོ་རེད་འདུག་ད་ཁྱོད་རང་། ཁྱོད་ག་བ་མགོ་བདེ་པོ་བསྡད་རྒྱུག་གི་འདུག་ཨ། ཁོ་བ་སྤྱང་པོ་བསྡད་རྒྱུག་གི་འདུག་ཨ། ས་ལ། བསྟན་འཛིན་ཡེ་ཤེས་ཀྱི་རྐང་པའི་མཐིལ་ལ་ཁྱོད་རང་སླེབས་ཀྱི་མ་རེད། ག་རེ་དེ་གཏོར་མ་ཡིན་ན་ཅིག་མི་ཆོས་ཡོད་ཀྱོག་ཨ་མའི་བུ། སློབ་སྦྱོང་ཡོད་ཀྱོག་ག་འདྲས་འདུག་ཨ་མའི་བུ་དེ་ཚོ་ད་བསྟན་འཛིན་ཡེ་ཤེས་ལགས་ད་ལྟ་དེ་ཚོ་ན་འདུག་ག་ང་ནི་ངོ་ཤེས་ཀྱི་མེད། འཇོན་གྱི་འདུག་ང་ཚོ་ཕེ་སི་བུག་ནང་མཐོང་གི་འདུག་སུས་འཇོན་པ་ཡིན་ན་ཁྱོད་རང་འཇོན་པ་རེད། ཁྱོད་རང་འཇོན་པ་འདུག་ལབ་ཀྱི་རེད། बकवास कर रहा है ཞལ་འདེབས་མ་སྤྲད། ཁོ་རང་ཡུ་ཊུབ་པ་ལ་ཁོ་རང་སྙིང་རྗེ་ཉམ་ཆུང་དེ་ཚོར་པེ་ཤ་སྤྲད་ཀྱི། ཁྱོད་ག་རེ་ཟུག་རྒྱག་གི་འདུག་ཁྱོད་དཀའ་ངལ་ག་རེ་འདུག་ཁྱོད་ཀུ་ལི་སྟེ་ཁྱོད་ཀུ་ལི་བསགས་ཀྱོག་བི་ཧ་རི་ཀུ་ལི་རྒྱུག་ཀྱོག་གི་དེ་པེ་ཤ་ནི་སྤྲད་ཀྱི་ཡོད་མ་རེད། ཁྱོད་ལ་དཀའ་ངལ་ག་རེ་འདུག་ས་ལ་བག་བག་ཁར་གྱི་རྩོམ་སྐྱེ་རག་རེ་སྐྱེ། འདྲེ་མོ་ཕ་རོ་ས་གོ་རྒྱུ་འདྲེ་ནག་ ཕ་ར་ཐི་ཡོ་ཕ་རོ་ཟེར་རྒྱུ།